Welcome back to my channel. Welcome back to my channel. Please don't forget to subscribe. And please don't forget to subscribe and like. Comment. And also comment, like and subscribe. आज का बारबेक्यू नेशन कैसे है? Barbecue Nation बहुत अच्छा था। यहाँ पे हम लोग ने आज चिकन बना के खाया है। अच्छा। खाली कर दिया। खाली कर दिया। Please subscribe to Anna Tenchi. Oh, thank you, thank you. आपने किया, आपने सब्सक्राइब किया? Thank you, thank you. कभी कभी ना कमेंट भी देखने से हो जाएगा। ये तो सबसे बड़ा फैन है, मतलब बिग फैन है। Oh, thank you, thank you. རང་ལ་ཆུང་ཆུང་ཞིག་ནས་ཚེ་ཆག་ག་དོ། ལུང་པོ་འཇམ་པོ་ཞིག་གི་བྲག་ལུ་ཡ་ཡ་གི། བུ་མོ་ཞིག་གི་རྒྱ་མཚོ་ཆེ་དང་འདྲ་བོ་འདུག་ཡ་གཞུང་རི་མོ་འདི་ནང་ལ་ཁྱེད་རང་བདེ་མོ་ཨེ་ཡིན། ཉི་མ་འདི་ཚོ་གྲང་གི་མེད་དོན་ཅི་ཡིན་ན། མ་མ་ལི་ཅི་གང་གི་འདི་ང་ཡིན། ཚོང་ཁང་ཆུང་ཆུང་ཞིག་ནས་ཉན་ན་ཡང་། བརྩེ་བ་ཟབ་མོ་ཞིག་གིས་འཚོ་བའི། ཡིད་དབང་གི་དབང་མོ། अभी खाएगा। ཁ་ལག་ཟ་ཡིན་ད་ལོ་ཡོད་གྲོགས་པོ་ཏོ། ཆུ་ཚོད་3་པ་ཟིན་པ་འདུག་ད་དེ་འགྲོ་གོ་རེད་ཡང་དེ། ཡང་དུས་ཚོད་ཟིན་རྩོད་ཞིབ་མ་ཞིག་རྒྱག་ཡིན་ཏེ། ཁོ་ཚོ་མཉམ་དུ། ཨ་ཡ་འཇོག་རྩོད་ཞིབ་མ་ཞིག་རྒྱག་ར། ལགས་ད། འགྲོ་དེ་རེད། Hi, hi, side, side. དེ་ར། དེ་རེད་དེ་ལ། B1. ཨ་ཆ་B1། ད་དེ་དེ་མ་གོ་ལ་ལེ་སི། Train station ལ། རེ་རེ་ཚེ་དེ་ནས་ཡང་། ཁོ་ཚོ་དཔེ་མ་ཟ། कितना बोला? बोलो तो, फिर बोलो तो आप। कितना बोला? सकते हैं। ཡ་དེ་ལས་ཡ། དེ་རིང་ཡ་ཊྲེན་དེ་ལོགས་ཀ་ཅིག་ས་ཞིག་ལོགས་ཀ་འགྲོ་ཞིག་ལ་བཀག་ས་ཡ། འོ་དེ་ཀ་ལེ་ཕ་གིར་ཚུར་འོར་ཡ་འགྲོ་ཡ་འགྲོ་ཞིག་ལ། ན་འདི་ན་གེ་ཊི་འགྲམ་དུ་ཅིག་བཀག་ཡ། This is Dimapur རེད་ཅེ། ད་ལས་རུམ་རག་མི་འདུག་རུམ་རུམ། ག་ལེ་ཡོད་དེ་རུམ། རུམ་རག་མི་འདུག་ཨོ་ད་རུམ་ཅིག་རག་སོང་ཨ་ནི་ང་ཚོ་བསྡད་དེ་ཡོད། ཨ་ནི་དེ་རྗེས་ལ་ཁ་ལག་ཟ་ནི་ཡང་གནས་པ་དག་འགྲོ་རེད། རྩ་བ་ཞེ་དྲག་མི་འདུག་ཡིན་ནའི་རླུང་འཁོར་དེ་སྤར་ན་མ་གཏོགས་ཡང་ངའི་རོགས་པ་ཡང་རླུང་འཁོར་མེད་ན་ཡང་བསྡད་མ་ཐུབ་མཁན་དེ་འདྲ་རེད། ཕ་གི་ལ་ད་ཁོ་རང་དེ། ཨ་ཅེ་གསུངས་དང་ད་ཊྲེན་ག་འདྲ་འདུག་ད་དང་པོ་ཞོགས་ཇ་བྱེད་ར། ཞོགས་ཇ་ཟ་ཚར་སོང་ན་ནི་ནད་པ་དེ་ལྟ་རེད་ཅེ། ཨོ་ད་དེ་ནད་པ་བརྟག་དཔྱད་བྱེད་ས་རེད། कैसे आशिदे? दवाई। हाँ? दवाई जो आयुर्वेदिक है ना। ये हम लोग का वो नहीं, नहीं, आप लोग बनाओ। आप लोग बनाओ video. Okay then. मिलेगा शाम को। Special. Pork. Wow, Naga ribs, huh? Pork ribs. Pork ribs. खत्म हो जाए। खत्म हो जाए। ད་དེ་རིང་ང་ཚོ་པོག་ཅིག་ཟ་བསྡད་རེད། ཁ་ཤ། སྨྱོན་པ་རེད། སྨྱོན་པ་རེད། སྨྱོན་པ་སྨྱོན་རྒྱག་རེད་ད། སྨྱོན་པ་སྨྱོན་རྒྱག་ཡ། ཝའོ་ཝའོ་ཝའོ། ཨ་མ། ཨོ། ཤིང་ཏོག་ཡོད་ས་ཀི། ག་འདྲ་དོ། ཨ་མ་ཉན་པ། ཨ་མ། སྤེ་ཤལ་རེད། སྤེ་ཤལ། Nagaland pork. Nagaland pork special རེད། ཨ་མ། ད་ཟ་སོང་། ཁོ་ཁྲིས་མཱས་ལ་ང་ཚོས་མ་རེ་བཏང་ཡོད་རེད། ཅི་གང་ནང་ལ་དེ་ཁོ་བཟོས་ཡོད་རེད། འདི་ལ་དོ་ཕོག་རེད་དེ། ད་ཁྱོད་ཚོ་ངས་ཡོད་རེད་པས་དེ་རེད། སྨྱོན་པ་རེད་ཅེ། ཕོག་རེད་པ་ལ་དེ། བེ་ལེན་སི་ཡ་དེ་སྤེ་ནིཤ་བྱས། བོའིལ་སྤེ་ནིཤ། ད་གྲོགས་པོ་ཚོ། ཕོག་རིབ། དེ་སྨྱོན་པ་སྨྱོན་པ། སྨྱོན་པ་རེད། དེ་ཚང་མ་དེ། འདི་ངོ་ཚ། ཝ། ངོ་འདི། ངོ་ཡིན་པ། དེ་གཅིག་དེ་ངན་པ་གཅིག་པེན་ཊིང་ལ་དེ་པེན་ཊིང་། དེ་པེ་སེ་དེ། ཝ། པེ་སེ་དེ་སྤེ་ཤལ་པེ་སེ། ཨ་ར་ད་གནས་མི་དང་པོ་རེད། ངོ་ཚོམ་སྟོན་པ། དེ་གནས་མི་གསུམ་པ་དེ་རྗེས་དྲ། ད་འདི་ས་དེ་ཕག་ཤ་དེ་ཡག་པོ་ཟ་ནས་ད་མོ་ཧོ་ད་ལོ་གྲོགས་ང་རང་རེད། ད་ཨམ་དེ་ད་ནཱ་ག་ངས་མ་རེད་དེ་ཟ་གི་རེད། ནཱ་ག་གཙུག་ལུང་གི་པོ་ཤོ། ཝརཀཤོབ་ཀྱི་དེ་ནི་བཤད། ཝའོ། ཀུམ་པེ་ལ་མ་བཏང་མ་ཐུབ། པི་མ་ན་ཚ། ད་ཡུ་ཊུབ་ནང་ལ་ཡོད་ག་ལ། ཡུ་ཊུབ་ཁོ་རང་ཚོ་ལྟ་གི་ཡོད་ལ། ཀུམ་པེ་ལ་ཡོད་ད། ཀུམ་པེ་ག་ཚོད་བཏང་། ད་ན་ཁྲིད་ར་ནི་ཁོ་ང་ཚ་ལས་ཚ། Come, come, come. དེ་དེ་དེ་ད་ད་དེ་དེ། Come. དེ་དེ་རིང་དགོང་དག་ང་ཚོ་ཐོན་འགྲོ་ཡ་རེད། དི་མ་པུར་མེ་ཌི་ཀལ་ཀེམ་ཚ་ནས་ནི་དགེ་བཟང་ལགས་ཚ་དགོང་དག་ཞལ་ལག་ལ་ནི་སྐད་བཏང་ས། ཨ་ནི་ང་ཚོ་འདི་ཅི་ཅི་རེད། ད་ཁ་ཤས་མི་ལོག་ཏག་ཏུ་ཞེ་ན་ངའི་བི་ཌིའོ་འཕྲོ་བརླག་དང་། ཨམ་ཆི་ཙི་ལེ་པ་དེ་ནི་ཁ་ཤས་ཨམ་ཆི་ཙི་ལེ་པ་དེ། Hello guys, don't forget to subscribe. ལ་འདི་ཅི། ཨ་ལས་པོ་ཤེས་པས། འདི་བར་རྩམ་པ་བྱོས། རྩམ་པ་བྱོས་ཏེ། རྩམ་པ་བྱོས་ཏེ་ང་ཚིག་ནས་གྱོང་རེ་ཡོད་ལ། ཁ་ལག་ཡག་པོ་ཟ་ར། ང་ཚང་མ་ཊེན་སི་ཊེ་ཤན་ལ་འགྲོ་ཡ་ད། ལ། ཨ་མ་ཅག་ང་ལ། ཡ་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 ག་ལེ། ཁ་ལག་ཡག་ཟ་ད། ཁུ་སིན་དེ་ཡ་ཟི་ཡ་ཨར་ཙི། འགྲོ་ཡ། ཁེ་ལ་མེ། ཁ་ལ་ཡུ་ཊུབ་ང་ཆུང་གི་ཡོད། ཡ། ཡ། ལོག་ན་ལོག་ན་ལ་ལོག་ན་ཅིག་འཐེན་ན། ཀོ་མེན་ཊི་ན་ཨིན་སི་ཊ་གྷ་རམ་ཨའི་ཌི་ལོག་ན་ཏི་ཡ་ལོ་ཏག་ཏག་ཁ་ལི་ཀེ་ན་ཌ་གཅིག་པོ་ཡིན། ག་རེ། ཕོ་ཊོ་ཞིག་ད་ཕོ་ཊོ་ཞིག་ཁེ་ན་ཌ་ལ་ངས་དེ་འདུག་ཨ། ང་དེ་ཡོད་ད། མིང་ཙམ་གཅིག་པོར་ད་ལ་ཡིན། ག་ས་ག་ས་ག་ས། འོ་དེ་ག་ལ་བར་ས། ཡག་པོ་ཞིག་ལ་ད། ཡག་པོ་ཞིག་ལ་ག་ལེ་བ་ལ། ག་ལེ་ག་ལེ། ངོ་ཚ་ཞིག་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 ཁ་ཤས། Is coming. ཡ། བུ་ཐུག་ཡོད་མ་ད། རེད་ས། ཛུ། Water bottle. Taste it. Taste it. Mbappe, Mbappe. ཅིག་རེད། Mbappe. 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 ཨེ་འདྲ་མ་ཨེ་འདྲ་མ། ད་ང་ཚོ་འགྲོ་གི་རེད། གོ་ཏི་ལ་ར། Grand Rapids, Grand Rapids ལ་སླེབས་སོང་ཆེ། Hello guys. ཡ་ད་ང་ཚོ་ཡང་དི་མ་པུར་ནས་གོ་ཝ་ཊི་ལ་འགྲོ་བཞིན་ཡོད། ང་ཚོ་ཀའོ་ཀའོ་འགྲོ་ཅིག་ད། ཡོད་ཡོད་ན་འགྲོ། མེང་གོ་དེ་ད་སོང་། ཟོ་རོ་མེང་གོ་དེ་ལས་སླ་བོ་མ་རེད་ད། ད་དེ་ག་ཡོད་མེད་ཧ་མ་གོ་ཉིན་དེ། ཨ་འདི་ཁྱི་འོ་ད་དེ་དེ་ད། ཀུ་ལི་མ་རག་ན་ཨ་འདི་ཡོད་ད་དཀའ་ངལ། लाला सामान ला तू। ད་འདི་ཚང་མ་གྱི་འགྲོ་དང་འདི་ཚང་ཀ་ལ་ཡར་ད། ཆུ་ཚོད་ག་ཚོད་རེད། ཆུ་ཚོད་4་པ། ཆུ་ཚོད་4་པ་ར་ཞོགས་ཀས། ཆུ་ཚོད་4་པ། ཞོགས་ཀས་ཆུ་ཚོད་4་པ་ད་ང་ཚོ་དེ། ང་ཚོ་མོར་ནིང་ཝོག་བྱས། ཨ་ནི་ཀུ་ལི་ཐེ་ལ་ཆི་ལ། འགྲོ་དེ་རེད་ཆེ། क्रॉस करो, क्रॉस। हाँ, अभी पहुंच गया जी। हाँ जी, हाँ जी, पहुंच गया अभी दीमापुर से। ཡ་ད། ཅ་ལག་ཕབ་ཚར་ར། ད་ག་འགྲོ་རེད། ད་རུམ་ལ་ལོག་འགྲོ་རེད། ཆུ་ཚོད་4་པ་ཡོད་ཟེར་ཤག་ཡང་གཟའ་ཉི་མ་ལ་ཡང་སྨན་ཁང་ཡོད་ར། ཡང་ཚུར་རང་འཇགས་སླེབས་དགོས་རེད། འདུག་བྱས་བྱས་དེ་རིང་བརྙན་ཐུང་ད་རང་མཚམས་བཞག་ཡིན། མཚམས་ལ། Don't forget to subscribe my channel. And we had a very, I would say, good medical camp, right? རེད། དི་མ་པུར་ལ་ར། འོ་དེ་འདྲ་ཡག་པོ་བྱུང་སོང་ད་ག་འདྲ། ག་ལེ་ད་འདུག་ད་དངོས་གནས་ར། གཉིད་རག་མི་འདུག་གཟུགས་པོ་ལ། ཡ་རྒྱུ་མ།